འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡིག་རིག་གཞུང་ལ་དོ་སྣང་གནང་མཁན་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ད་ལོ་སྤྱི་ཟླ་11་གི་ཚེས་2་ཀྱི་ཆུ་ཚོད་དང་པོ་དང་ཕྱེད་ཀ་ལ་སམ་བྷོ་ཊའི་སློབ་གྲྭ་ལ་ཨ་ནི་ང་ཚོ་བོད་རིགས་ཡོངས་རྫོགས་ད་ནས་བཟུང་ཕན་ཚུན་བཀའ་མོལ་གནང་པའི་སྐབས་ལ་བོད་སྐད་རྒྱབ་ཀྱི་ཡིན་བྱས་བྱས་དམ་འབུལ་ཞུ་ཡ་རེད། ཨ་ནི་དེ་འདྲ་ཡིན་པ་སོང་ཙང་རྡོ་རྗེ་གླིང་གི་ས་གནས་ལ་བཞུགས་མཁན་ཡོད་ཚད་ཨ་ནི་སྤྱི་ཟླ་11་གི་ཚེས་2་ཀྱི་ཞོགས་ཀས་ཆུ་ཚོད་10་དང་ཕྱེད་ཀ་ལ་སམ་བྷོ་ཊའི་སློབ་གྲྭ་ལ་ཕེབས་རོགས་གནང་། རེ་འདུན་ཞུ་གི་ཡིན། ད་ང་བོད་སྐད་དགེ་རྒན་ཟླ་བ་ཡིན། ཨ་ནི་ང་དེ་བོད་སྐད་བསླབས་ནས་ད་ལོ་25་འགྲོ་གི་ཡོད་རེད། ཨ་ནི་ང་སྔོན་མ་ཡིན་ན་ཞོགས་ཀས་ཆུ་ཚོད་7་པ་ནས་བོད་སྐད་བསླབས་བྱས་དགོང་དག་ཆུ་ཚོད་7་པ་བར་དུ་འདི་འདྲ་ཡུན་རིང་པོ་ཞེ་དྲག་བསླབ་ཀྱི་ཡོད། ཨ་ནི་འདི་འདྲ་བྱེད་དུས་ཙམ་པ་ད་བོད་སྐད་ཡུན་རིང་ཤོས་བསླབ་མཁན་ང་རེད་བསམ་གྱི་འདུག་ལོ་25་ཡིན་པ་མ་ཟད་ཞོགས་ཀས་ཆུ་ཚོད་7་པ་ནས་དགོང་དག་ཆུ་ཚོད་7་པ་བར་དུ་དེ་འདྲ་བྱས་བྱས་བསླབ་པའི་རྒྱུན་རིང་ལ་ཨ་ནི་བོད་པའི་སྤྱི་ཚོགས་ཀྱི་ནང་ལ་བོད་མི་བོད་ཡིག་ཀློག་མ་ཤེས་མཁན་དེ་འདྲ་མང་པོ་ཡོད་རེད། ཁོ་རང་ཚོ་ཕེབས་མཁན་དཔེ་ཉུང་ཉུང་རེད། དེ་ནས་ཁ་ཤས་ཡང་བོད་སྐད་རྒྱབ་ཤེས་པ་གང་ཞིག་ལ་ཡང་ཞེ་དྲག་སྒྲ་དག་པོ་མེད་པ་དེ་འདྲས་ཡང་མང་པོ་ཞེ་དྲག་ཡོད་རེད། ཨ་ནི་དེ་འདྲས་ཡང་ཕེབས་མཁན་དཔེ་ཉུང་ཉུང་རེད། ད་དེ་ལ་བོད་སྐད་སྦྱང་ག་སུ་ཕེབས་ཀྱི་ཡོད་རེད་ཞུས་པ་ཡིན་ན་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་ཨ་ནི་ཤར་པ། རྟ་མང་། ཡོལ་མོ། འབྲུག་པ། རའི། འབྲས་ལྗོངས་པ། ཨ་ནི་ད་ག་ནང་བཞིན་རྡོ་རྗེ་གླིང་ལ་གནས་སྡོད་གནང་མཁན་ཆེ་ཏྲི་དང་མི་རིགས་འདྲ་མི་འདྲ་ཕེབས་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་དངོས་གནས་དྲང་གནས་དོ་སྣང་ཆེན་པོ་ཞེ་པོ་ཞིག་འདུག་བོད་སྐད་རྒྱབ་ཡག་དཔེ་ཆ་ཀློག་ཡག་དཔེ་ཆ་ཀློག་ནས་དེའི་དོན་དག་ཧ་གོ་ཡག་དེ་འདྲ་ལ་དཔེ་མི་སྲིད་པའི་དོ་སྣང་ཆེན་པོ་ཡོད་རེད། ད་ང་རང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཕན་ཚུན་བཀའ་མོལ་གནང་པའི་སྐབས་ལ་ཨ་ནི་བོད་སྐད་འདི་ཕར་བཞག་ཨ་ནི་ནེ་པ་ལི་སྐད་སྒྲ་དག་ལ་མ་དག་ལ་དེ་འདྲའི་རྒྱབ་བྱས། ཨ་ནི་དེ་འདྲའི་བཀའ་མོལ་གནང་མཁན་ཤ་སྟག་རེད་མང་ཆེ་བ། ཨ་ནི་ཁ་ཤས་ནི་དབྱིན་ཇིའི་སྐད་སྐྱོན་གྱི་ཡོད་རེད། ཁ་ཤས་ནེ་པ་ལིའི་སྐད་སྐྱོན་གྱི་ཡོད་རེད། ཨ་ནི་བོད་པ་ནང་ཁུལ་ལ་ཡང་བོད་སྐད་སྐྱོན་མཁན་ཉུང་ཉུང་ཞེ་དྲག་རེད། དེ་འདྲ་ཡིན་པ་སོང་ཙང་ད་སྐད་ཟེར་ཡ་འདི་མི་རིགས་གཅིག་གི་ངོ་བོ་ཡིན་པ་སོང་ཙང་། ཨ་ནི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་དབུ་ཁྲིད་ནས་ཨ་ནི་ཚོགས་པ་སྐྱིད་སྡུག་ཁག་གིས་མོས་མཐུན་གནང་པ་གཞིར་བཟུང་། ཨ་ནི་སྤྱི་ཟླ་11་པའི་ཚེས་2་ཞོགས་ཀས་ཆུ་ཚོད་10་དང་ཕྱེད་ཀ་ལ་ཨ་ནི་ང་ཚོ་ཕ་གིའི་སམ་བྷོ་ཊའི་སློབ་གྲྭ་ལ་དམ་འབུལ་ཞུ་ཡ་རེད། དེ་ནས་ད་ང་ཚོ་དེ་བོད་པའི་སྤྱི་ཚོགས་ནང་ལ་སྤུ་གུ་ཕྱི་རྒྱལ་ལ་ཡོད་པ་བྱས། ཨ་ནི་དེ་ནས་དམིགས་བསལ་གྱི་ལྟོ་གོས་ཀྱི་སེམས་ཁྲལ་གང་ཡང་མེད་མཁན་དེ་འདྲ་ཡོད་རེད། ཨ་ནི་དེ་པ་བོད་ཡིག་ཀློག་ཡ་དང་ཡང་དཔེ་ཆ་འདྲ་པོ་ཅིག་ཀློག་ཐུབ་ཀྱི་འདུག་གས། ཡང་དེ་ནས་དོན་དག་གཅིག་གཉིས་ཧ་གོ་གི་འདུག་གས། སི་ནས་སློབ་སྦྱོང་གནང་ག་ཕེབས་མཁན་དཔེ་མི་སྲིད་ཉུང་ཉུང་རེད། ཨ་ནི་ད་ལྟ་དེ་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་གོ་སྐབས་བཟང་པོ་འདི་འདྲའི་བསྐྲུན་པའི་སྐབས་ལ། ཨ་ནི་བོད་མི་ཚོ་ད་ཁ་གཡང་མིག་གཡང་བྱས་བྱས། ཨ་ནི་དེ་འདྲ་བྱས་བྱས་དུས་ཚོད་འཕྲོ་བརླག་བཏང་གནང་གི་འདུག་ག། ཨ་ནི་དེའི་བྱས། དེ་ནས་དོན་ཚན་གཉིས་པ་དེ་ལ་ག་རེ་ཞུ་ཡ་ཡིན་ཟེར་ན། སྤྱི་ཟླ་12ཀྱི་ཚེས་20ནས་དགུན་ཁའི་སློབ་གྲྭ། དགུན་ཁའི་འཛིན་གྲྭ་ཉི་མ་40འི་རིང་ལ་ཡོད་རེད། ཉི་མ་40འི་རིང་ལ་དགུན་ཁའི་འཛིན་གྲྭ། ཨ་ནི་དེའི་སྐབས་ལ་སློབ་གྲྭ་ལ་ཕེབས་མཁན་སྤུ་གུ་ཆུང་ཆུང་འཛིན་གྲྭ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་འདི་འདྲ་ལ་ཡོད་པའི་སྤུ་གུ་ཚོ་བོད་སྐད་དང་བོད་ཡིག་གཞས་ཞབས་བྲོ་སྨོན་ལམ་རྒྱབ་ཡག་འདི་འདྲའི་སྦྱང་ག་ཕེབས་ཀྱི་ཡོད་རེད། ཨ་ནི་ཡུལ་མི་སྤུ་གུ་འདི་འདྲའི་ཤར་པ་དང་རྟ་མང་གི་སྤུ་གུ་ཚོ་ད་ང་ཚོ་བོད་རིགས་རེད། ཁོ་རང་ཚོ་ང་ཚོའི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་གི་བདག་པོ་བརྒྱབ་བྱས། ཨ་ནི་སོ་སོའི་རིག་གཞུང་དང་སྐད་ཁྱབ་སྤེལ་གནང་གི་ཡོད་རེད། ཁོ་རང་ཚོ་ཡང་ཡུལ་མི་སྤུ་གུ་ཚོ་དོ་སྣང་ཆེན་པོ་ཞེ་པོ་འདུག། ད་ལྟ་དེ་ངའི་བརྙན་ཐུང་འདི་ལ་སྔོན་མ་དེ་པ་ཁྱེད་རང་ཚོ་གཟིགས་པ་ཡིན་ན། ཉི་མ་20འི་རྗེས་ལ་ང་བོད་ཡིག་ཀློག་ཐུབ་བྱུང་། ཉི་མ་15འི་རྗེས་ལ་ང་བོད་ཡིག་ཀློག་ཐུབ་བྱུང་ཟེར་མཁན་མང་པོ་ཞེ་དྲག་ཡོད་རེད། དེ་ཁྱེད་རང་ཚོས་སྔོན་མའི་བརྙན་ཐུང་འདི་འདྲ་གཟིགས་པ་ཡིན་ན་ཁྱེད་རང་ཚོས་འདི་གཟིགས་ཀྱི་རེད། ཨ་ནི་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་སློབ་སྦྱོང་བྱེད་ཟེར་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ཡིན་པ་ནང་བཞིན་བག་ཆགས་སྡུག་ཅག་ཅིག་སེམས་ཀྱི་ནང་ལ་འཇགས་བསྡད་ཡོད་རེད་པ། འདི་ཡིན་གྱི་རེད་ད། ཨ་ནི་ད་བོད་པ་རང་བོད་པའི་སྤྱི་ཚོགས་ནང་ལ་ཡོད་སྤུ་གུ་འདི་འདྲ་ཡིན་ན། ཨ་ནི་མཚམས་མཚམས་འཛིན་གྲྭ་ལ་ཡོང་གི་ཡོད་པའི་བཟོ་འདྲ་པོ། མཚམས་མཚམས་ཡོང་གི་མེད་པའི་བཟོ་འདྲ་པོ། ཕ་མས་ཡང་ཁ་པར་བཏང་བྱས་དེ་རིང་ངའི་སྤུ་གུ་ཏོག་ཙམ་ན་གི་འདུག། དེ་རིང་དགོངས་པ་གནང་རོགས་གནང་གསུང་མཁན་ཡང་མེད་པ་བྱས། ཨ་ནི་ད་སྤུ་གུ་སློབ་སྦྱོང་ཨོ་ཤེས་ཀྱི་འདུག་ད། ད་ཡག་པོ་ཡོང་ས་རེད་བསམ་པའི་སྐབས་དེ་ལ་ཡང་གནས་སྐོར་ལ་ཁྲིད་ཕྱིན། ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་གུང་སེང་ལ་ཁྲིད་ཕྱིན། འདི་འདྲ་བྱས་བྱས་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཡོད་པའི་སྤུ་གུ་སློབ་གྲྭ་བྱེ་བྲག་གཅིག་མ་རེད། ད་ལྟ་རྡོ་རྗེ་གླིང་གི་སམ་བྷོ་ཊ་གཅིག་པོ་མ་རེད། སློབ་གྲྭ་འདྲ་མིན་འདྲ་མིན་སྣ་ཚོགས་ནས་ཡོང་གི་ཡོད་རེད་དེ། ཤེས་ཚད་དཔེ་མི་སྲིད་སྐྱོ་པོ་རེད། ཡུལ་མི་ཚོ་དང་བསྡུར་བ་ཡིན་ན། དོ་སྣང་ཆེ་ལོས་རྦད་དེ་ཁ་ཁ་རེད། ཨ་ནི་ད་སྤུ་གུ་ད་ལོ་ད་སྤུ་གུ་གཅིག་ཉི་མ་40འཛིན་གྲྭ་ཡོང་པ་འཛིན་གྲྭ་ལ་ཡོང་པའི་རྗེས་ལ། ད་བོད་ཡིག་ཀློག་ཐུབ་སོང་ང་། ལོ་རྗེས་མ་ད་ངས་བོད་སྐད་ཡག་པོ་ཅིག་བསླབ་དགོས་བསམ་ན་ཡང་ལོ་གཉིས་པ་དེ་ལ་བཏང་མཁན་ཡོད་མ་རེད། ཕ་མའི་ངོས་ནས་སྤུ་གུ་ལ་སློབ་སྦྱོང་གནང་ཡག་དེ་དོ་སྣང་མེད་པའི་སྐྱོན་ཞེ་དྲག་འདུག། ཕ་མའི་ངོས་ནས་ཤུགས་རྒྱབ་དགོས་ཀྱི་ཡོད་རེད་པ། ཨ་ནི་སྤུ་གུའི་ངོས་ནས་དོ་སྣང་ཡོད་དགོས་ད་དགོས། ཨ་ནི་དེ་འདྲ་བྱས་བྱས། རྩ་བའི་བོད་པའི་སྤྱི་ཚོགས་ཀྱི་ནང་ལ་ངའི་ངོས་ནས་གཅིག་གི་ཕན་ཐོགས་ཆེན་པོ་ཞེ་དྲག་ཞུ་ཐུབ་མ་བྱུང་བསམ་ཙང་འདྲ་པོ་ཅིག་དེ་འདྲ་དྲན་གྱི་འདུག། ད་ང་དེ་ཕ་མ་གཅིག་ཡིན་པའི་ཆ་ནས། པ་ཕ་གཅིག་ཡིན་པའི་ཆ་ནས། སྤོ་བོ་གཅིག་ཡིན་པའི་ཆ་ནས། སོ་སོའི་སྤུ་གུ་ལ་ སྔོན་མ་ཁོ་ཚོ་སློབ་གྲྭ་ལ་ཕྱིན་པའི་སྐབས་ལ་སོ་སོ་རང་གི་ངོས་ནས་སྔ་དགོང་བོད་ཡིག་དབྱིན་ཇི་ཨང་རྩིས་བསླབས་ནས་སོ་སོའི་ངོས་ནས་གང་ཡོང་ཅི་ཡོང་བྱས་པ་ཡིན། ད་སྤུ་གུ་དེ་སློབ་སྦྱོང་ཡག་པོ་ཡོང་གི་ཡོད་དམ་མེད། ཨ་ནི་ད་ཁོ་རང་ཚོའི་ཚེ་སྔོན་མའི་ལས་འབྲས་དང་འདི་འདྲའི་ལ་བརྟེན་ནས་ད་དེ་ནང་བཞིན་པ་འབྲས་བུ་ཡོང་གི་རེད་པ། ཨ་ནི་ཕ་མ་ཚོའི་ངོས་ནས་སློབ་སྦྱོང་སྤྲད་ཡ་ལ་དོ་སྣང་ཞེ་པོ་ཅིག་གནང་དགོས་ཀྱི་འདུག་འདི་མ་གནང་པ་ཡིན་ན་ཨ་ནི་ཁང་པ་རྫིག་པོ་གཅིག་བྱས། ཨ་ནི་མོ་ཊ་རྫིག་པོ་གཅིག་ཡོད་པ་ཙམ་གྱིས་སྤུ་གུའི་མི་ཚེ་ལ་ཕན་ཐོགས་ཡ་དཔེ་མི་སྲིད་དཀའ་ལས་ཁག་པོ་རེད། སྤུ་གུ་འདི་ཡག་པོ་ཅིག་བཟོ་བ་ལ་ཁོ་རང་གི་བསམ་བློའི་གནས་ཚད་འདི་ཡར་མཐོ་རུ་གཏང་དགོས་ཀྱི་ཡོད་རེད་པ། འདི་བཏང་པར་བྱེད་པ་ལ་དེབ་མང་པོ་ཞེ་དྲག་ཀློག་དགོས་ཀྱི་ཡོད་རེད། ནང་པའི་ཆོས་ཀྱི་དཔེ་དེབ་དེ་འདྲའི་ཡོད་རེད། ནུབ་ཕྱོགས་པ་ཚོས་བྲིས་པའི་སྒྲུང་དེབ་དེ་འདྲའི་ཡོད་རེད། དེ་འདྲའི་འདྲ་མི་འདྲ་ཀློག་པ་ཡིན་ན་ཨ་ནི་མཐོང་རྒྱ་ཐོས་རྒྱ་ཆེན་པོ་ཆགས་ཀྱི་རེད། ད་གཙོ་བོ་འདི་ཡིན། དགུན་ཁའི་འཛིན་གྲྭ་ད་ལོ་ཡང་སྤྱི་ཟླ་12ཀྱི་ཚེས་20ནས་ཉི་མ་40འི་འཛིན་གྲྭ་ཡོད་རེད། ཉི་མ་40འི་ནང་ལ་སློབ་ཕྲུག་གཅིག་གིས་ཉི་མ་གཅིག་མ་ཆད་པ་བྱས་ནས་ཡོང་པ་ཡིན་ན། བོད་ཡིག་ཆུ་རྒྱུག་རྒྱུག་ཀློག་ཐུབ་ཀྱི་རེད། འདི་ངའི་སྲོལ་རྒྱུན་གྱི་བསླབ་སྟངས་འདི་མ་ཡིན་པ། ང་རང་རང་གིས་གསར་གཏོད་བྱས་བྱས་སྤུ་གུ་ཚོ་མགྱོགས་པོ་ཤེས་ཡག་གི་ཐབས་ལམ་ཅིག་ངས་བཙལ་བཞག་ཡོད། ཁྱེད་རང་ཚོས་གལ་སྲིད་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བོད་ཡིག་དང་བོད་སྐད་སྦྱང་ག་བཏང་གནང་པ་ཡིན་ན། ཉི་མ་40འི་ནང་ལ་གྲུབ་འབྲས་ག་འདྲས་ཅིག་བྱུང་མ་བྱུང་ཁྱེད་རང་ཚོས་གཟིགས་ཀྱི་རེད། དེ་འདྲ་བྱས་ན་ད་གཙོ་བོ་དེ་སྤྱི་ཟླ་11པའི་ཚེས་2ལ་དམ་འབུལ་ཞུ་ཡག་གི་དུས་ཚོད་བྱས། སྤྱི་ཟླ་12ཀྱི་ཚེས་20ནས་ཉི་མ་40འི་དགུན་ཁའི་འཛིན་གྲྭ་ཡོད་རེད། ཨ་ནི་ཁྱེད་རྣམ་པ་ཚོའི་གཟིམ་ཁང་ལ་ཨ་ཝ་འདི་འདྲས་ཡོད་ན། བགྲེས་སོང་ཚོ་ཡང་ཕེབས་ཆོག་གི་ཡོད་རེད་ད། བགྲེས་སོང་ཚོ་ཡང་ང་བོད་ཡིག་སྦྱང་གི་ཡིན། དེ་འདྲས་གསུང་མཁན་ཡོད་ན་ཕེབས་ཆོག་གི་ཡོད་རེད། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ནས་ཨ་ནི་མཐུན་རྐྱེན་ཡག་ཐག་ཆོད་གནང་གི་ཡོད་རེད། ང་དགེ་རྒན་གཅིག་ཡིན་པའི་ངོས་ནས་ཨ་ནི་སེམས་རྩེ་གཅིག་ཏུ་བཏང་ནས་ཕྲུ་གུ་ཚོའི་དུས་ཚོད་འཕྲོ་བརླག་མ་འགྲོ་ཡག་གི་ཆེད་དུ་གང་ཐུབ་ཅི་ཐུབ་ཞབས་ཕྱི་ཞུ་གི་ཡོད། ཨ་ནི་འདི་གོ་སྐབས་བཟང་པོ་འདི་ཁྱེད་རྣམ་པ་ཚོས་ལེན་ཐུབ་པ་གནང་རོགས་གནང་། ཨ་ནི་ད་སྐད་ང་རང་ཚོའི་ངོ་བོ་རེད། འདི་མེད་ན་ཕྱུ་པ་གོན་ཡག་དང་དཔེ་ཆ་ཀློག་ཡག་ཟེར་དེ་ཟླ་བ་གཅིག་གཉིས་ནང་ལ། སྒོར་གཞས་འཁྲབ་ཡག་ཟེར་ཟླ་བ་གཅིག་གཉིས་ནང་ལ་ཤེས་ཀྱི་རེད། སྐད་སྦྱང་ཡག་སྐད་བརླག་པ་ཡིན་ན། དེ་ནས་བསྐྱར་དུ་སླར་གསོ་བྱེད་ཡག་དཔེ་མི་སྲིད་དཀའ་ལས་ཁག་པོ་རེད། ཨ་ནི་འདི་སོ་སོའི་སྐད། ཕ་མ་ཚོའི་གཟིམ་ཁང་ལ་བསྐྱོན་པ་ཡིན་ན། ང་རང་ཚོའི་རྩ་དོན་གྱི་ཆེད་དུ་ཡང་ཕྱག་ལས་གནང་གི་ཡོད་བསམ་ན་འགྲིག་གི་ཡོད་རེད། དེ་འདྲ་བྱས་བྱས་ད་ཞུ་ཡ་འདི་ཡིན། ཨ་ནི་ཁྱེད་རང་ཚོས་རྡོ་རྗེ་གླིང་ལ་བཞུགས་མཁན་བོད་པ་ཚོ་ལ་གང་མང་མང་བརྒྱུད་སྐུལ་གནང་རོགས་གནང་། Share it. ཨ་ནི་དགའ་རྟགས་སྐྱོན་རོགས་གནང་། སྐྱོན་པ་ཡིན་ན་ like it. དགའ་རྟགས་སྐྱོན་ཟེར་ན་ like it གནང་པ་ཡིན་ན། ཨ་ནི་བརྙན་ཐུང་འདི་ཁྱབ་ཆེན་པོ་འགྲོ་གི་རེད། It will get more exposure if you like it and share it. In that way, you can benefit your community. So དེ་འདྲ་བྱས་བྱས་དེ་རིང་གི་བརྙན་ཐུང་འདི་འདི་ག་མཚམས་བཞག་གི་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོས་ངའི་བརྙན་ཐུང་འདི་ཐེངས་དང་པོ་གཟིགས་ཀྱི་ཡོད་ན། ཁྱེད་རང་ཚོ་པི་ལེ་ལིསི་ལ་དང་པོ་འདི་ག་རེ་ཟ་སབ་སི་ཀ་རའིབ་གནང་། ཨ་ནི་འདིའི་རྗེས་ལ་པི་ལེ་ལིསི་ཡོད་རེད། པི་ལེ་ལིསི་ལ་ཕེབས་པ་ཡིན་ན། པི་ལེ་ལིསི་ལ་ཕེབས་པ་ཡིན་ན། ཨ་ནི་ག་རེ་ཟ། ཀ་ཁ་ག་ང་ནས་བྱས་ནས། སློབ་ཚན་དང་པོ། སློབ་ཚན་གཉིས་པ། སློབ་ཚན་གསུམ་པ་འདི་མཐར་འཁྱོལ་བ་ཁྱེད་རང་ཚོས་གཟིགས་པ་ཡིན་ན། 100%དཔེ་ཆ་ཀློག་ཐུབ་གནང་གི་རེད། ད་འདི་འདྲ་བྱས་བྱས་ང་རང་གི་ངོས་ནས་སྤྱི་ཚོགས་ལ། ཞབས་ཕྱི་ཞུས་ཟེར་ནས་མི་འདུག་ད་སོ་སོའི་ངོས་ནས་གང་ཡོང་ཅི་ཡོང་བོད་ཡིག་དང་བོད་སྐད་བསླབ་ཀྱི་ཡོད། འོ་ཐུགས་རྗེ་གནང་། ཨ་ནི་མ་འོངས་པ་ལ་ཡང་བསྐྱར་མཇལ་ཡོང་།